ཁ་བརྡ་རེ་བྱེད་རྒྱུ་གི་གོ་སྐབས་རེ་ཡོད། ང་ཚོས་བསམ་འཆར་བརྗེ་རེས་རེ་བྱེད་རྒྱུ་དེ་ཧ་ཅང་དགའ་བོ་རེད། དེ་ངས་ད་རེས་ཁྱེད་རྣམ་པས་ང་ལ་འདི་འདྲ་གོ་སྐབས་ཤིག་གནང་རྒྱུ་དེ་བཀའ་དྲིན་ཆེ་ཟེར་གི་ཡིན། དེ་ནས་ང་འདྲ་དཔེ་བཞག་ན་ད་མང་ཆེ་བ་ལ་ལས་ཤེས་ན་ཐང་ངོ་སྤྲོད་འདྲ་ཡིན་དུ་དགོས་དོན་ཤེས་རེ་ཆོག་མ་ད་ནི་ལོ་དེ་ད་མྱིང་ཆ་ཚང་ནས་ནགས་ཚང་ནི་ལོ་ཟེར། དེ་ནགས་ཚང་ཞི་བདེ་སྐྱིད་སྡུག་གི་རྩོམ་ཡིག་གི་འབྲི་མཁན་རེད་ད། ཕྱོགས་མང་ཙམ་ནས་ང་ལ་ཅིག་བཤད་རྒྱུ་ཡོད་མ་རེད་ད། ད་ནགས་ཚང་ཞི་བདེ་སྐྱིད་སྡུག་ཟེར་རྒྱུ་འདི་ཡི་གེ་འདིའི་ཐོག་ནས་སྐད་ཆ་ཉུང་ཙམ་རེ་བཤད་ན་བསམ་འདུག་ལྷག་ཏུ་ལོ་ཉུང་སུ་ལ། ལ་ལས་ཡི་གེ་ནང་ནས་དེའི་སྤྱི་ཁྱབ་ཀྱི་བསམ་བློ་འདྲ་གཏོང་ན་གོ་བ་ཡག་པོ་ལེན་འདུག་ལ་ལ་རེ་ཡང་ཅིག་གོ་བ་མ་ལོན་ན་འདྲ། དེ་ནི་རྐྱེན་གྱིས་ངས་དང་མ་ས་ཆ་ག་ན་སོང་ན་རང་གི་ཤེས་འདོད་པ་དེ་ནི་ང་ཚོས་འདི་ནི་ལོ་རྒྱུས་བྲིས། རང་བསྟོད་པ་བྱེད་པའི་ཆེད་དུ་མ་རེད། ཁྱོད་མི་རབས་རྗེས་མ་དེ་ལ་ལོ་རྒྱུས་ཡང་དག་པ་ནོར་འཁྲུལ་མེད་པ་ཞིག་ཚད་དང་ལྡན་པ་རྒྱུ་འབྲས་ལྡན་པའི་གི་སྐད་ཆ་ཞིག་ཡག་ཞིག་ཡི་གེ་ཞིག་ལག་བཞག་ཐུབ་ན་མི་རབས་རྗེས་མ་གི་གནས་ཚུལ་དང་མཐུན་པའི་བསམ་བློ་ཞིག་གཏོང་གི་རེད་ལ། གནས་ཚུལ་དང་མཐུན་པའི་གོ་བ་ཞིག་ལེན་གྱི་རེད་ལ། 1993་ལོ། དོན་དག་ཙི་གེ་ཞིག་ཐོག་ནས་ངས་ཀྲུའུ་ཝེ་ཧྲུའུ་ཅི་ཧྲི་ཀོ་ཧྲུའུ་གི་འགྲམ་གདོང་ན་ཁ་ཚུར་བརྒྱབ་བཞག་དེ་རྒྱ་ནི་ལས་དོན་སྒྲུབ་ག་མ་བཅུག་དེ་ནས་ས་འཁྱམ་རྡོ་འཁྱམ་སོང་སྟེ། ད་མི་སུ་དོ་དུས་ཅི་ལ་ལས་རྒྱུ་ནི་མི་གདའ། རང་ཚོ་གོ་ས་འདྲ་ཡོད་དབང་ཆ་འདྲ་ཡོད་མི་མང་ལ་ཞབས་འདེགས་ཞུ་བའི་གོ་སྐབས་དེ་ནི་ཤོར་ཚར་ཏེ། ད་ཚོས་ཁ་རག་གཉིས་བསྡད་ན་མི་འགྲིག་ནི་འདྲ་རེད། དེ་ནས་བསམ་བློ་རེ་བཏང་ན། ཨེ་དེ་བས་འདྲ་ལོ་རྒྱུས་རེ་བྲི་ཤེས་ད། ང་གི་འཆར་གཞི་ཆུང་ཤོས་ཤིག་བྲི་དགོས་འདུག་འདྲ་བསམ་ཟིན། ད་ངས་བོད་ཡིག་བཀྲ་མ་ཤིས་མ་རེད། ད་བོད་པ་ཞིག་ཡིན་པའི་ཆ་ནས། ཡིན་ཙང་མིན་ད་འཆར་གཞི་ཆུང་ཤོས་བོད་ཡིག་གི་བྲིས་རེད། དེ་ངས་ཐེངས་དང་པོ་ཡི་གེ་པར་རུང་དུས། ཡིག་ནོར་ཕུན་སུམ་ཚོགས་པ་ཡོད་རེད། ང་ཚོ་སློབ་གྲྭ་ནང་འགྲོ་དུས་བོད་ཡིག་སློབ་ནི་གི་གོ་སྐབས་ཡོད་མ་རེད། རྣམ་དབྱེ་བརྒྱད་དུ་ཚུགས་སློབ་འདུག་ཡོད་ཤེས་དུས་ང་ཚོ་རྣམ་དབྱེ་གསུམ་པ་ཚིག་མི་བསམ་མྱོང་མ་རེད། ད་ཅི་ཡིན་ན་མིན་ན་འདོད་དོན། ང་རང་གི་འདོད་པ་ལྟར། ང་ཚོ་མི་རབས་རྗེས་མ་ལག་ནི་ལོ་རྒྱུས་ཟིག་ལ་བདེན་པ་བདེན་དྲང་ཟིག་རང་གི་སྙིང་རུས་ལག་མཐོང་དེ་འདྲ་གི་ལོ་རྒྱུས་ཟིག་ཆ་ཚང་བ་ཟིག་བྲི་ཐུབ་ན། དེ་མི་རབས་རྗེས་མ་གི་ལུགས་དང་མཐུན་པའི་བསམ་བློ་གཏོང་རྒྱུ་རེད་བསམ་གྱི་དམིགས་ཡུལ་དེ་འདྲ་ཟིག་བཟུང་། ད་ཚིག་བྲིས་རེ་ཞིག་དེའི་མཐའ་སྔ་མ་ད་འདི་མོ་ཟིག་བྲིས་བཞག་ནི་རེད། ང་རང་ཉིད་ཀྱི་ད་དེབ་སྟོང་ཕྲག་གཅིག་གཉིས་མ་པར་མྱོང་མ་རེད། 2008་9་ཡར་མར་ཙམ་ཕལ་ཆེར་དེབ་ཁྲི་ལྔ་ཙམ་པར་ལོག་བརྒྱབ་བསྡད་ཙམ་ཟིག་དངོས་པོའི་ཐོག་ནས་ཡོད་རེད། དེ་དུས་ཟི་ལིང་ཟིག་ནས་ང་གུང་ཧྲང་ཅུས་གི་དེ་འདྲ་གི་ངོ་ཤེས་ཡོད་ནས་དེབ་མཐོང་། ད་ཁྱོད་རྒྱུ་ཐོག་ཐོན་བསྡད་ཡོད་གི་ཟེར། ཁྱོད་ཡི་གེ་པར་ལོག་བརྒྱབ་ཡོད་གི། པར་ལོག་རྒྱག་མཁན་གི་ཁ་པར་ས་གནས་ཚང་མ་ཁོང་ཚོས་ཤེས། ད་ཁྱོད་གྱོད་གཏུག་ད་ཞིག་གི། ད་སྒོར་མོ་ཡོད་རྒྱུ་རེད་ཟེར། ངས་དེ་དུས་ཅི་ཟེར་ནས་ཟེར། ངས་བསམ་གྱིན་འདི་ཡི་གེ་འདི་ཅིག་མང་ཙམ་ཞིག་བོད་མདོ་དབུས་ཁམས་གསུམ་ཚང་མ་གི་རིག་ཐུབ་པ་ཞིག་བསམ་འདུག་དེ་ར། རང་གི་སྒོར་ཕོགས་ཙམ་ཞིག་གི་མང་པོ་ཞིག་སྤར་ཐུབ་མི་འདུག་ད་དེ་རིང་ཁ་སང་ཚོང་གི་ཐོག་གི་བསམ་བློ་གཏོང་ནི་ཡིན་ན་འདྲ་གི། དེ་མ་ཡིག་གི་བསམ་བློ་གཏོང་ན་དེ་པར་ལོག་ཁྲི་ཚོ་མང་པོ་རྒྱག་གི་ཟེར་དུས་ང་རྒད་པོ་ལག་སྟོང་གི་ངས་སང་ཉིན་དེ་ལ་དར་ཁ་ཞིག་འཇོག་རྒྱུ་ཡིན། ངས་དེ་ལ་སྐྱོན་མེད། ཁ་དྲོ་བཀྲ་ཤིས་ངས་ནི་པར་མི་ཐུབ་འདུག་ཁྱོད་དེ་འདྲ་མང་པོ་ཞིག་པར་སྤྱི་ཚོགས་ཐོག་བཀྲམ་ཤེས་ད་ངས་ཁྱོད་བཀའ་དྲིན་ཆེ་ཟེར་ག་ང་རང་གི་སེམས་ནང་ནས་ཅི་བསམ་འདུག་འདུག་ད་བཟང་ན་ངན་ན། རང་གི་མི་རབས་རྗེས་མ་གི་ལག་ང་ཚོ་དུས་སྐབས་སུ་གི་ལོ་རྒྱུས་ཀྱི་འགྱུར་ལྡོག་བདེན་པ་བདེན་ཐུབ་ཀྱི་ཡི་གེ་ཞིག་བྲིས་བཞག་གོ་བསམ་གྱི་དེ་མོ་འདྲ་ཞིག་རེད། ང་ཚོས་བྱ་བ་ཅི་བསྒྲུབ་ན་རང་གི་དེ་བསམ་འདུག་རང་གི་ཁྲིམས་ཁང་ནང་ནས་ལོ་མང་པོ་ལས་ཀ་ལས་མྱོང་རེད། འདི་ཚོ་ཁྲིམས་མཐུན་གྱི་ཡི་གེ་ཞིག་ཡིན་དགོས་འདུག་བསམ་གྱི་རེ་བ་འདྲ་དེ་བཞག་གི་སློབ་གསོའི་གི་དཔེ་སྐྲུན་ཁང་ལག་བཞག་གི་ཞིབ་དཔྱོད་ཅིག་གི་སྐད་ཅིག་རེད། མདོ་ལ་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་ཡིག་རྟགས་ཡོད་རེད། ནགས་ཚང་ཞི་བའི་སྐྱིད་སྡུག་འདི་ཁྲིམས་དང་མཐུན་པའི་ཡི་གེ་ཞིག་རེད། ངས་དུས་རྒྱུན་དུ་ཅི་བཤད་ནས་འདུག་ང་ཕ་ཡུལ་དུ་ཏག་ཏག་བསྡད་འདུག་ན། ངས་འདི་འདྲ་ཡི་གེ་ཆ་ཚང་བ་ཞིག་བྲི་ཤེས་ཀྱི་མ་རེད། བྲི་ཐུབ་མ་རེད། ང་དེ་སྤྱི་ཚོགས་ཀྱི་ཉམས་མྱོང་ཡོད་མ་རེད། ངས་ད་ང་ལོ་རྒྱུས་ཀྱི་བརྒྱུད་རིམ་བཞི་ལྔ་དེ་ཆ་ཚང་བ་བྲི་ཐུབ་ནོ། རང་གི་མགོ་ནས་བྲི་ནི་གི་ལས་འདྲ་ཞིག་ཡོད་ཀྱང་ཐོས་བསམ་འདུག་རྒྱུ་མེད། དེ་ཕན་ཆོག་གི་བསམ་པ་ཅང་མེད། ང་ཚོ་ཉེ་རབས་སྔོན་མ་གི་མགོ་ལ་འདི་མོ་དཀའ་སྡུག་ཞིག་མྱོང་དུས་རྩ་བ་འདི་ཅི་རེད། དེ་བརྫིས་ན་མ་བརྫིས་ན་རང་གི་མི་རིགས་འདི་ཙི་གེ་ཟིག་མི་རིགས་གཞན་པ་གི་རྗེས་ལུས་སྡོད་ནི་རྟགས་ཟིག་རེད། དེས་ན་ང་ཚོ་ཕྱིན་ཆད་འདི་དང་འདི་འདྲ་བའི་ཆག་གྲུབ། འདི་དང་འདི་འདྲ་བའི་ཅི་རེད་ཨ། ཆག་སྒོ་མགོ་ལ་ལྷུང་མི་དགོས་ན། ང་ཚོ་གི་མི་རབས་རྗེས་མ་གི་མི་རིགས་མ་ཡིག་དང་མི་འདྲ་ཟིག་གི་དཀའ་ཚེགས་ཟིག་བརྒྱབ་ནས། སྡེ་བ་སྔོན་ཐོན་གྱི་མི་རིགས་དང་འདྲ་འདྲ་ཅིག་རྐང་པ་ས་ལ་བརྫི་ཐུབ། མགོ་ལ་ལ་བཀྱག་ཐུབ་ཟིག་དེ་འདྲ་གི་འབད་བརྩོན་ཅིག་ཡེད་དགོས་རེད་ཟེར་ནི་མ་གཏོགས། ང་ཚོ་མྱོང་རབས་སྡུག་རབས་ཕ་བཟང་བུ་ཁྱི་ཚོ་གི་དགྲ་ཤ་ཞིག་ལེན་རོགས་རྩ་བ་ནས་ཟེར་གི་ཡོད་མ་རེད། དེའི་གོ་བ་དེ་ཡང་ང་ཚོ་ལོ་ཉུང་ཚོས་ལྷག་པར་དུ་ཧ་གོ་བ་དེ་དེའི་གོ་བ་དེ་ལེན་དགོས། ང་ད་ལོ་ནང་ན་ང་ཚོའི་ལོ་ཉུང་མཐར་ཕྱིན་ཟིག་ཚོ་ལྟ་དུ་ཞིག་གི་དགའ་སྤྲོ་སྐྱེ་དགོས་པ་ཟིག་སྔར་དང་མི་འདྲ་བའི་ང་ཚོའི་དུས་སྐབས་དང་མི་འདྲ་ཟིག་གི་ད་ལྟ་འགྱུར་ལྡོག་ཆེན་པོ་ཟིག་ཅི་རེད། ལོ་ཉུང་རྣམ་པ་གི་བསམ་པ་དེ་རྒྱ་ཆེན་པོ་འདྲ་ཟིག་བོད་སྤྱི་ཁྱབ་འདྲ་ཟིག་བོད་མི་རིགས་འདི་རྗེས་སུ་མྱི་རབས་ཟིག་ཆོད་དགོས་ན་གཙོ་བོ་རིག་གནས་སློབ་གསོ་འདི་དམ་འཛིན་བྱེད་དགོས་འདུག་ལྷག་པར་མི་རབས་རྗེས་མ་ཚོ་བཙུགས་ནས་རིག་གནས་ཡོན་ཏན་འཛོམས་ཟིག་ཚན་རིག་ལག་རྩལ་ལྡན་པ་ཟིག་ཆབ་སྲིད་ཀྱི་གོ་རྟོགས་ཡོད་ཟིག་ཟིག་དེ་མིན་མི་རབས་ཟིག་ད་ཐོན་ན་ང་ཚོ་མི་རིགས་འདི་ལ་རེ་བ་ཡོད་རེད། ང་ཚོ་མི་རིགས་འདི་ལ་མདུན་ལམ་ཡོད་རེད། དེ་ནི་རྐྱེན་གྱིས་ཕྱིན་ཆད་ང་ཚོའི་མདུན་ལམ་དེ་ཡག་པོ་ཟིག་འགྲིག་དང་མི་འགྲིག་ད་ལོ་ཉུང་ཚོ་ཐུག་ལི་རག་ལོ་ཉུང་རྣམ་པ་དེ་རང་གར་སོང་། སློབ་སྦྱོང་ཡག་པོ་ཞིག་བྱས་ན་འདྲ་འདུག་ལས་ཀ་རིག་ན་ང་རང་ཉིད་ཁེ་རིག་གི་ལྟོ་བ་དོན་དག་མ་རེད། གལ་ཏེ་ཁྱོད་རང་ཉིད་ཁེ་རིག་གི་ལྟོ་བའི་དོན་དག་ཡིན་ན། ཡང་ན་ཁྱོད་སྒོར་མོ་500་གི་མགོ་གཡོག་གི་ཁ་ར་འདུག་འདུག་དགོས་ན། ད་ཁྱོད་ལ་རེ་བ་ཆེན་པོ་འཇོག་གི་ཡོད་མ་རེད། ད་རུང་ང་ཚོས་དེ་རིང་ཁ་སང་སྤྱི་ཚོགས་ལ་ལ་ནས་ད་བོད་ཀྱི་ས་ཆ་ནས་གྲོང་ཁྱེར་ཅན་དེ་སྒྱུར་ཟེར་དགོས་ཤོག་ན་མདོ་དོན་རྩྭ་ས་དེ་ཕར་བརླག་རྒྱབ་རོང་མཐའ་ཁ་ལ་ཡོང་རྒྱུ་འདྲ། ཁྱོད་བསམ་བློ་གཏོང་ཤེས་ཡོད་ན་དེ་རེད། མེད་ན་དེ་རེད། ཁྱོད་དགའ་ན་དེ་རེད། སྡུག་ན་དེ་རེད། ང་ཚོའི་བོད་ཀྱི་འཚོ་བའི་གོ་རིམ་འདི་རྩ་བ་ནས་འགྱུར་འགྲོ་ཤོག་རེད། ད་ཁྱོད་རང་རང་གི་ལོ་སྟོང་ཕྲག་མང་པོའི་འཚོ་བའི་བརྒྱུད་རིམ་དེ་ཆུ་བ་སྐྱུར། སྤྱི་ཚོགས་གསར་བའི་འཚོ་བའི་འཚོ་སྟངས་ཤིག་འཚོ་དགོས་ན། ང་ཚོ་ལ་ཆ་རྐྱེན་ཅི་ད་དེ་རིང་ཁ་སང་ཡར་འཕེལ་རྒྱས་འགྲོ་ཤེས་ད་གོ་ཚུར་ཇེ་སྡུག་འགྲོ་ཤེས་ད། དེ་ཚོ་བསམ་བློ་གཏོང་རྒྱུ་མང་པོ་ཡོད། ཁྱེད་རྣམ་པ་ནི་སྤྱི་ཚོགས་ཐོག་ནས་འགྲོ་ད་སྔ་བའི་ཅི་རེད། སྤྱི་ཚོགས་ཐོག་ནས་བྱ་བ་འགོ་བཟུང་ཤོག་དེ་འདི་ན་བསམ་བློ་མང་པོ་འདྲ་གཏོང་། སྤྱི་ཚོགས་ཀྱི་གནས་ཚུལ་དེ་རྒྱུས་ལོན་འདྲ་མ་ཞིག་མ་ཡིན་ན་ཁྱོད་སྤྱི་ཚོགས་འདིའི་ཐོག་ནས་མཁོ་ཆོད་པའི་མི་ཞིག་ཡིན་དགོས་ན་ཤིན་ཏུ་དཀའ་མོ་འདྲ་རེད་འདུག་ང་ཚོ་བོད་རིགས་ཀྱི་ད་སྔ་ཚིག་གི་སྐྱོན་ཆ་ཅི་རེད་བཟོ་དུས་ས་ཕྱོགས་སོ་སོ་འབྲེལ་བ་འདྲ་ཆེ་རེ་ཡོད་མ་རེད། ཚང་མ་ཚོ་ཁ་ཞེ་མཐུན་པའི་གི་ས་ཕྱོགས་སོ་སོ་གི་འབྲེལ་བ་འདྲ་ཡིན། བསམ་པ་གཅིག་མཐུན་འདྲ་ཡིན་ན། མྱི་མང་ཙམ་གི་བསམ་པ་བསམ་ཕྱོགས་དེ་གཅིག་པ། འབད་བརྩོན་བྱེད་ཕྱོགས་དེ་གཅིག་པ་རེད་ན། ཕན་ཚུན་གི་རེ་ཐོགས་ཀྱི་རེད་བསམ། འདིའི་ཐོག་ནས་ངས་དེ་རིང་འདི་ནས་རང་དགོས་མི་དགོས་གི་སྐད་ཆ་ཙིག་གེ་ཞིག་མང་སོང་ནི་འདྲ་རེད། ད་ཁྱེད་རྣམ་པ་དེ་ནང་ནས་སྐད་ཆ་ང་ཚོས་ལོ་ཟེར་རེ་ཡོད་ན་སེམས་ལ་རེ་ཞོག་ད། ད་ལྟའི་རེ་བ་འདྲ་ཞིག་དེ་མིན་ཞིག་བཤད་ཀྱི་ད་དེ་མིན་ཅི་ལ་བཤད་མི་ཤེས་འདུག་དེ་ལྟ་ན་ང་འདི་ན་རྒན་ལགས་འདྲི་རྒྱུ་ཟིག་ནོ། ད་ད་སྐབས་རྩོམ་པ་པོ་མང་པོ་ཟིག་གི་ད་རྩོམ་འདི་འབྲི་གོ་དུས་སྐབས་ཀྱི་ཁིར་གི་རྣམ་པ་འདྲ་འདྲ་ཆི་མོ་ཟིག་གོ་ད་ཟེར་ན། ད་རང་གི་ལུང་བ་ས་ཆ་གི་དེའི་སྐད་དུ་འབྲི་གོ་ནོ་ཙི་ཙི་ཟིག་ཅིག་ཕལ་བ་གི་སྒོ་ནས། དེ་མོ་ཟིག་འབྲི་གོ་གི། དེ་དང་ན་རྒན་ལགས་ཀྱི་ཡང་ཅིག་དམིགས་བསལ་གི་ནགས་ཚང་ཞི་ལུའི་སྐྱིད་སྡུག་ཟེར་གོ་ནོ་འདི། ད་རང་གི་ས་ཆ་དེའི་འབྲོག་སྐད་གི་ཅིག་བྲིས་ཡོད་ནོ་རྣམ་པ་དེ་མོ་ཟིག་རེད་མོ། དེ་ཡིན་ན་དེ་འབྲོག་སྐད་གི་འབྲི་གོ་ནོ་གི་དགོས་ངེས་དེ་གང་ཟིག་ན་ན་རྐྱེན་ངེས་དེ་གང་ཟིག་ན་བཀའ་དྲིན་ཆེ། ང་ལ་ནང་ནང་ད་དང་ནི་བོད་ཡིག་གྲ་མ་ཤེས་མ་རེད། དེའི་ཐོག་ད་ཡི་གེ་གི་འབྲི་དགོས་གི་པས། ཡི་གེ་གི་མ་བྲིས་ན་པར་མི་ཆོག་གི་བསམ་གྱི། དེ་ནས་ཡི་གེ་གི་ཚིག་བྲིས་ནས་ཡི་གེ་གི་ཚུར་བྲིས་འོང་དུས། མགོ་ནས་ཡག་པོ་མ་འདྲ་བྲིས་ཀྱི་ད་ད། བར་ཚིག་ང་གི་ཉེ་རང་རྩ་གསུམ་སུ་ཐོག་ད་ང་ཨ་ཁུ་ཨ་ཞང་ཨ་ནེ་དེ་ཚོའི་ཕ་ཚོ་ཁོང་ཚོའི་སྐད་ཆ་བཤད་ཟིག་དེ་དེའི་ནང་ཐོན་འདུག་གོ་དོ། དེ་ཡི་གེ་གི་བྲིས་འོང་དུས་ད་ལྟ་འགའ་ཡིན་ན་བོད་གི་རང་རང་སེམས་མི་བདེ་གི་ཡ། དེ་ཕ་ཉན་འདུག་དུས་དེ་ད་རྫུན་པ་ཞིག་ཡིན་ཟིག་བསམ་ཟིག་གི་བསམ་པ་དེ་ཐེངས་དང་པོ་ང་རང་གི་ཞེ་ལ་འཁོར་སོང་། སྡེ་བ་ཞིག་གི་སྟེང་ན་ཁྱེད་ར་ཆེ་ག་མ་གི་མྱི་རྒན་མ་རྒན་ཚོ་ཅི་འདྲ་ཡི་གེ་ཡག་པོ་ཞིག་རྒྱག་རྒྱུ། དེའི་འབྲོག་པ་རྒད་པོ་ཞིག་ཁ་ནང་ཡི་གེ་དག་མ་ཞིག་བཞག་བཞག་ན་ཕ་གི་དེ་བདེན་པ་ཞིག་དང་མི་འདྲ། རྫུན་པ་ཡིན་མིན་གྱི་སྣང་བ་ཞིག་ཤར་འདུག་ཁྱོད་འདི་ཇི་མ་ཇི་བཞིན་བྲིས་ཤེས་ཡོད་ཟེར་ཡོད་རེད། འོ་ན་ཁྱེད་རང་གི་མྱི་རྒན་མ་རྒན་ཚོས་དེ་འདྲ་ཡི་གེ་ཡག་པོ་ཞིག་ག་ནས་སློབ་འོང་རེད་ཟེར་ན། ང་སྡོད་ཀྱི་མི་འདུག་བ། རྫ་ནས་ཡི་གེ་གི་མ་བྲིས། ད་ཅི་ཡིན་ན་ཅི་ཡིན་མདོ་དོན། ཁྱོད་ཁུར་གེ་ཅན་པོ་གི་ཇི་མ་ཇི་བཞིན་བྲིས། ད་སྔར་གི་འདིར་སྐད་ཚིག་བཏང་འདུག་འདྲ་ཆགས་འདུག་ངོ་མ་ཇི་མ་ཇི་བཞིན་བྲིས་བཞག་ད་བསམ་ཟིན། ད་ས་ག་ན་མཐོང་ན་དེ་རང་ཉིད་ཀྱི་སྐད་ཆ་དེ་ཅི་ཞོག་གང་ཞོག་གི་དུས་ཐོག་བྲིས་ཡོད་རེད། སྡེ་བའི་ལྟ་ཚུལ་ཅི་ཟིག་མི་ཤེས་ཟིན་མ་ང་རང་གི་དུས་ན། ཨོ་ད་འདི་དངོས་པོ་རེད་བསམ་གྱི་ཟིག་ང་ཤར་སོང་། ཨོ་འདི་མྱི་རྒན་ཅིག་གི་སྐད་ཆ་རེད། འདི་མ་རྒན་ཅིག་གི་སྐད་ཆ་རེད། རྫ་ནི་ལ་ལ་གི་ཁྱོད་དེ་རེད་མི་ད། ཕ་ཡི་གེ་བཅོས་དགོས་ས་ཚོ་ཟིག་མང་བ་འདྲ་ཅིག་ང་ལ་ཤེས་སོང་། ད་ངས་བཅོས་མ་རེད། མི་བཅོས་ནི་རྩ་བ་ཟིག་ད་དེ་ན་འོ་རེད། རེད། བཀའ་དྲིན་ཆེ། དང་པོ་ཡིན་གྱི་ན་སྤྱིར་བཏང་ད་ཅིག་གི་ནགས་ཚང་ཞི་ལུའི་སྐྱིད་སྡུག་ལྟ་བུ་ལ་མཚོན་ན། ད་བོད་ཁམས་ཡོངས་ནས་སྐྱ་སེར་ཐམས་ཅད་ཀྱི་རྒན་དར་གཞོན་གསུམ་ཐམས་ཅད་ཀྱི་ཁྲོད་ན་སྐད་གྲགས་ཡོད་ནི་མི་ཚད་ཀྱི། ད་རུང་ད་འདི་ཅིག་རྒྱ་ཡིག་གི་ལ་ཀ་བསྒྱུར། དབྱིན་ཇི་གི་ལ་ཀ་བསྒྱུར། དེ་ཧྥ་རན་སི་གི་ལ་སོགས་པ་བསྒྱུར། ད་འདི་མོ་མང་ང་ཟིག་གི་ལ་ཀ་བསྒྱུར་ཡིན་ན་སྐད་གྲགས་ཆོད་གི། དེ་ནི་སྟབས་ཀྱིས་དེ་སྤྱིར་བཏང་ཁིར་གི་ད་ལོ་རྒྱུས་ཀྱི་རིན་ཐང་ཡོད་ནི། དེ་གི་དོན་དངོས་རང་བཞིན་ཡོད་ནི། ད་དགེ་མཚན་ནི་བརྗོད་ཀྱིས་མི་ལང་བ་ཟིག་གི་དེ་བཤད་མི་དགོས། ཡིན་ན་ངས་འདྲི་ན་འདོད་ནི་བཟོ་ནོ། ཁྱོད་རང་ཉིད་ཀྱིས་བལྟས་ན་ད་གོང་ནས་ཁྱེད་ཀྱིས་ར་བཤད་ཐལ་འདི། ད་ཞན་ཆ་སྐོར་གྱི་ཡིག་ནོར་དྲ་བརྡ་སྤྲོད་དྲ་འདི་ལ་ཀ་སྐོར་འདི་ཞན་ཆ་བཤད་གོ་གི། དེ་གཅིག་རེད། དེ་ཕན་ཆད་ཀྱི་ལོ་རྒྱུས་རང་སྟེང་ན་ད་དཔེ་དེབ་རང་གི་སྟེང་ན་ད་རུང་ཞན་ཆ་ཨེ་ཡོད་གི། འདི་སྐོར་ན་མ་འདང་ས་ཆི་ཡོད་གི། ང་འདྲ་ཅིག་ངན་པའི་རང་བསྟོད་ཡེད་དགོས་དོན་ཡོད་མ་རེད། ད་ར་མི་མཐུན་པའི་བསམ་འཆར་བཤད་ཟིན་ན་ཁྱོད་ཀྱི་བཤད་རེ་གོ་མ་སོང་། ཚང་མ་གི་ཚིག་ཡག་འདུག་འཇིག་འདུག་ད་ཁོང་རང་ས་ཆ་ནས་ངུ་རབས་ད་ཅི་མི་ངན་ཟིན་མེད་གི་ཟེར་གྱིན་འདུག་ལ་ལ་ཅི་ཡི་གེ་ལྟ་དུས་སྐོར་བ་གཉིས་གསུམ་རེ་སྙིང་འཕར་བཞག་སྨན་ཁང་ནང་འགྲོ་དགོས་ཐུག་དེ་ཚོ་ཟིན་འདྲ་ད་དེ་འདྲ་འདྲ་མི་འདྲ་ཟེར་མ། གཞི་ནང་ཟིན་ང་ལྷ་ས་སྐོར་ལམ་ནང་ནས་འགྲོ་ཤོག་ནས་ད། ཨ་དེ་མོ་ལོ་ཉུང་ལོ་40་ཡར་མར་ཟིག་གི། ཁོ་ལ་དྲི་བ་ཟིག་ཡོད་གི། ཟིག་དྲིས་ན་ཨེ་ཆོག་ཟེར། ཆོག་ཟེར་ནས། ཁྱོད་མྱི་འདི་རྒྱལ་པོ་གཉིས་ཀ་ཤེས་རེ་དབྱེ་བ་མེད། ལངས་ཕྱོགས་གྲ་མ་མེད་ནི་མྱི་ཟིག་རེད་ཟེར་གྱི། ཟེར་ན་མ་ཟེར་ན་བོད་རང་རང་གི་མཚང་དེ། ཕྱི་སོ་དྲི་ཡི་སྒྲ་ཤོད་ནི་ཟིག་གི་ཕལ་ཆེར་ཁྱོད་ཐེངས་དང་པོ་ཡིན་གྱི་རེད་འོ་ཟེར། ངས་ཡི་གེ་མགོ་ནས་ལོ་རྒྱུས་མྱི་གི་རིགས་ཟིག་ཇི་མ་ཇི་བཞིན་བྲིས་ཡོད་ཟེར་བཤད་ཡོད་ག་ཟེར་ནས། ཨོ་ཡོད་ཟེར། ང་ལྷ་ས་འགྲོ་དུས་ངས་ལྷ་ས་དེ་འདྲ་དག་གི་བྱུང་ཡིན་ནོ་ཧ་མ་གོ། ད་དེ་སྐོར་ལམ་ནང་ནས་འདྲ་མི་འདྲ་ཞྭ་བོ་ལོང་ང་སྤྲང་པོ་དེ་ནས་སྡེ་བ་གཞུང་གི་དེ་ན་ཁྲིམས་བཅད་ཤོག་ཟེར། ཚང་མ་ངས་དེ་ནང་ཚིག་ལྷག་པ་ངན་པ་ཁེར་མ་བརྒྱབ་མེད། ཇི་མ་ཇི་བཞིན་བྲིས་ཟིན་དེ་རེད། དེ་ངས་དེ་བོད་རང་གི་མཚང་ཕྱི་སོ་ཕུད་དུ་འཛམ་གླིང་བསྒྲགས་འདུག་ནི་རྩ་བ་ནས་མིན། དེ་དྲི་ཉིན་རེ་སོང་ཟིག་ཟིག་ཁྱོད་ཙི་གེ་སེམས་མ་བདེ་ན་ད་ཁག་མེད། དེ་ནས་ཁྱོད་ང་བོད་མི་ལ་ལ་རྒྱ་ཡི་སྡུག་ཚིག་བྲིས་བཞག་ད་ཟེར་ན། ངས་རྒྱ་ཡག་ས་ཡག་པོ་བྲིའོ། རྒྱ་བཙོག་ས་བཙོག་པོ་བྲིའོ། བོད་ཡག་ས་ལ་ཡག་པོ་བྲིའོ། ད་བོད་སྡུག་ས་སྡུག་པོ་བྲིའོ་རེད། དེ་ལ་ཅི་བཟོ་རེད། ཇི་མ་ཇི་བཞིན་བྲིས་ཚོ་དེ་བཟོ་རེད།